ད་འདི་ཧོ་པེ་པེ་ཊིག་དང་འདྲ་གར་སོང་རེད། ལག་པ་ཕྱིས་སའི་ཟུར། ངས་དེ་འདྲས་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན། བོད་ལུགས་དང་ཕྱི་ལུགས་འདི་གཉིས་ནི་གཞི་རྩའི་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་གྱི་ཁོ་རང་སྨན་བཅོས་ཀྱི་ལྟ་གྲུབ་རེད། ཁྱོད་ག་ཚོད་གནས་སྟངས་མང་པོ་ཞིག་ཐོག་ནས་རྦད་དེ་ཐ་དད་རེད། དེ་ཡིན་དུས་ཙམ་པ་ཨ་ནི་ལུགས་འདི་གཉིས་ནི་རྩ་བ་ཉིད་ནས་ཐ་དད་ཡིན་དེ་ངས་ཅིག་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་སྨན་སྦྱངས་ཏེ་ངས་ཕྱི་ལུགས་ཀྱི་སྨན་གྱི་ཡིག་ཚད་བཏང་དགོས་ཟེར་དུས་ཙམ་པ་ད་འདི་ལྟ་བས་ཏེ་སྣང་བ་འཁྲུལ་པའི་སྐྱེ་ཚུལ་རབ་ཏུ་ཡོད་མ་གཏོགས་ཡོང་ཡ་ཡོད་མ་རེད་ལ། དམིགས་བསལ་ག་ཚོད་རེད། འདི་སྐད་ཆ་དེ་ཕར་ཁྱེད་རང་ཚོ་ལ་ཚོས་བཤད་ནས་ཨ་ནི་ཕྱི་ལུགས་ཨེམ་ཆི་ཚོས་བོད་སྨན་ཐོག་ལ་ཡིག་ཚད་བཏང་དགོས་རེད་ཟེར་ལབ་པ་དང་དེ་ཚོ་ལ་ཆགས་འགྲོ་གི་རེད་བསམ་གྱི། རྩ་བ་ཉིད་ནས་ཐུབ་ཡག་ཅིག་ཡོད་མ་རེད། དེ་ཡིན་དུས་འདི་ད་ལག་པ་ཕྱིས་སའི་ཟུར་ཅིག་རེད་ལ། ཨ་ནི་ཅིག་ཁོང་ཚོ་ལ་ཡང་གཞུང་གིས་ཅིག་གོ་སྐབས་སྤྲད་ཀྱི་ཡོད་པའི་རྣམ་པའི་ཐོག་ནས་དོན་ངོ་མའི་ཐོག་ནས་དོན་དག་ག་གེ་མེད་དེ་ངས་དེ་འདྲས་ཅིག་གི་དངོས་ཡོད་གནས་ཚུལ་ཅིག་ཡིན་པ་ད་ངས་དེ་འདྲས་མཐོང་བསྡད་ཀྱི་འདུག་ལགས་སོ། ཨ་ནི་ད་ག་ནང་བཞིན་སྤྱིར་བཏང་ད་བོད་ནང་ལོགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ཁྲིད་གཅིག་རང་གིས་ཁོ་རང་གིས་བརྗོད་ཡ་བྱས་པ་ཡིན་ན་བོད་ཀྱི་གྲོང་གསེབ་ཁག་ལ་ཡ་བོད་ལུགས་སྨན་པ་དེ་ཞེ་དྲག་གི་ཉུང་དྲགས་ཀྱི་འདུག་ཟེར་བྱས་ངོས་འཛིན་བྱས་བྱས་སྐད་ཆ་བཤད་པ་རང་གིས་འདི་འདྲའི་གསར་འགྱུར་ནང་མཐོང་ཡག་འདུག་སྤྱིར་བཏང་གི་ད་བོད་ཀྱི་མི་མང་གི་བསམ་བློ་བཏང་སྟངས་དང་ཡིད་ཆེས་བྱེད་སྟངས་ཀྱི་ཐོག་ནས་བོད་པའི་སྨན་པ་ལ་ཡ་ཡིད་ཆེས་ཆེ་བ་བྱེད་ཡག་གི་གནས་ཚུལ་འདི་འདྲའི་མང་པོ་ཡོད་པའི་རྟགས་མཚན་འདུག་བྱས་ཙང་ཨེམ་ཆི་ལགས་ཕ་གིར་བོད་ནང་བཞུགས་པའི་སྐབས་སུ་འདི་འདྲས་ཀྱི་གནས་ཚུལ་གཟིགས་མྱོང་ཨ་ཡོད། འདི་ཏན་ཏན་རེད། གང་ཡིན་ཟེར་ན་ང་སྔོན་མ་ཕ་གིར་བོད་ལ་བསྡད་པའི་ཁ་ཐུག་ལ་ཅིག་ང་ཚོ་ད་དུས་དུས་ལ་ཡ་བོད་ཀྱི་ཞིང་འབྲོག་ས་ཁུལ་ཁག་མང་པོ་ལ་ཡ་འདུག་སྐོར་སྐྱོད་སྨན་བཅོས་སོགས་ཀྱི་འགྲོ་དགོས་ཀྱི་ཡོད་རེད། འདུག་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་བོད་པའི་ཨེམ་ཆི་ཟེར་དུས་སྨན་གླིང་ཞུ་སྟངས་ཡང་བསྡད་ཀྱི་མ་རེད་ལ། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་བོད་སྨན་དེ་ཚོའི་ཁོ་རང་ཚོའི་བྱིན་རླབས་ནང་བཞིན་ཅིག་ད་ལྟའི་ཞེ་པོ་ཅིག་ཅིག་མོས་པ་བྱས་བསྡད་ཀྱི་རེད། ད་ཕྱི་ལུགས་ཨེམ་ཆི་འདུག་ཕྱིན་སོང་ན་ཨ་ནི་ཅིག་ག་སོགས་རེད། གཏམ་བརྗོད་ཉན་ཡ་དེ་དང་ཚ་བ་ལྟ་ཡ་འདི་ཙམ་གྱིས་མ་གཏོགས་རྒྱུ་མེད་དུས་ཙམ་པ་ན་ཚ་དེ་ཚོའི་རྩད་ཆོད་ཀྱི་ཡོད་མེད་ཐེ་ཚོམ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ལ། ཨ་ནི་སྨན་དེ་ཚོའི་སྤྲད་བཞག་པ་དེ་ཚོ་གང་ལྟར་གང་ག་ལོག་སྟེ་ག་ཚོད་རེད། རིལ་བུ་ལེབ་ལེབ་དཀར་པོ་གཅིག་པ་གཅིག་པ་དང་གཉན་འཇོམས་ཀྱི་བཟོ་འདྲ་ཅིག་གཅིག་གྱུར་རིགས་ཚང་མ་ལོག་ལ་ཡ། དེ་ནི་དེ་ག་ཡིན་ན་ཆུ་དུང་ཕན་ཟེར་གྱི་རེད། ད་ཆུ་དུང་ཕན་དེ་གང་ག་ལོག་ལ་ཡ་མགོ་ན་ནའི་ཆུ་དུང་ཕན་ཟེར་གྱི་ཡོད་རེད། མགོ་ན་ནའི་ཆུ་དུང་ཕན། རྐང་པ་ན་ནའི་ཆུ་དུང་ཕན། ཨ་ནི་དུ་བ་ཅིག་གཟུགས་པོའི་གོ་བ་ཆ་ཤས་གོ་བ་ན་ནའི་ཆུ་དུང་ཕན་ཟེར་གྱི། དེ་འདྲ་གི་ཅིག་ག་ཚོད་རེད། མིང་ཚིག་བཟོ་དགོས་རེད། དེ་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 བརྗོད་བྱས་འདུག་ཟེར་ལ། ཨ་ནི་སྤྱིར་བཏང་གི་མི་མང་ནང་ལོགས་ནས་སྨན་དེ་ཚོ་ཟས་ཟས་ཡོང་དུས་ཨ་ནི་ཁོ་ཟུར་ཕོག་གི་ཡོད་པ་ཡིན་དུས། དཔེར་ན་མགོ་ན་མཁན་ཆུ་དུང་ཕན་ཟོས་ཡོང་དུས་ཕལ་ཆེར་འགའ་ད་ཟུག་བསྡད་ཀྱི་ཡོད་དུས། ངས་དེ་མང་པོ་ཟོས་དུས་ཕོ་བ་ནད་པ་བཟོས་དེ་འདྲས་བྱས་ཡོང་དུས་མི་མང་ནང་ལོགས་ལ་དེ་ཙམ་དགའ་པོ་ཡོད་མ་རེད། དེ་གཅིག་ད་དུང་ཕྱི་ལུགས་སྨན་དེ་ཚོ་བརྟག་དཔྱད་བྱས་གང་ག་ཚར་སོང་། སྨན་སྤྲད་ཡོང་དུས་སྨན་དེ་བ་དེ་གཅིག་བདག་པོ་མ་བྱས་མ་བཟོ་གཡུག་བཞག་ཟེར་དེ། གནས་ཚུལ་བྱུང་བསྡད་ཡོད་ལ། ཨ་ནི་ཕྱི་ལུགས་ཨེམ་ཆི་དང་ཕྱི་ལུགས་ཨེམ་ཆི་ཚོ་སྐོར་སྐྱོད་འགྲོ་བའི་ཁ་ཐུག་ལས། ཨ་ནི་ཕྱི་ལུགས་ཨེམ་ཆི་ཚོ་ཡིན་གཅིག་མིན་གཅིག་བོད་ལུགས་ཨེམ་ཆི་མཉམ་དུ་ག་ཚོད་རེད་འགྲོགས་ནས་ཡོང་ན། ཨ་ནི་ཅིག་ཁོ་རང་ཚོ་ལས་འགྲོ་ཇ་ཆང་ག་ཚོད་རེད་བཟང་པོའི་ཞོར་ལ་ཇ་ཆང་ལབ་པ་ནང་བཞིན་དུ་བྱས་ནས་དེ་གི་གནས་སྟངས་རེད་ཅེས་ཡོད་རེད། ད་སྐབས་དེ་དུས་ནས་དེ་རེད་ལ། སྤྱིར་བཏང་ཡིན་ནའི་ལས་ཅིག་ག་ཚོད་རེད་ཞིང་འབྲོག་ཁུལ་ནང་བོད་པ་རང་གི་ནང་ལོགས་ལ་ཡ་ཅིག་བོད་སྨན་ལ་ཡ་སྔོན་མ་རང་ནས་ཅིག་ཅིག་མེད་པ་ཡོད་རེད་ལ། ད་ལྟའི་དེ་འདྲ་རེད་ཟེར་ས་རེད། ལགས་སོ། ལགས་སོ། ཨེམ་ཆི་ལགས། ད་ཅིག་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་འདི་ཡི་ཕྱི་ལུགས་ཀྱི་ད་ཨེམ་ཆི་དེ་ཚོ་བོད་ཀྱི་གྲོང་གསེབ་ས་ཁུལ་ལ་ཕྱིན་ན་ཅིག་ཨམ་ཅོག་གི་ཉན་ཡ་དང་ཚ་བ་བརྟག་དཔྱད་བྱེད་ཡ་ད་དེ་ཚོ་མ་གཏོགས་གཞན་དག་ཅིག་མང་པོ་ཞིག་བྱ་ཡ་མེད་དེ་རེད། ན་ང་རང་ཚོ་བོད་ལུགས་ཀྱི་ད་ཅིག་གསོ་བ་རིག་པ་ཉམས་ལེན་བྱ་མཁན་ཟེར་ན་ད་ལག་པ་གི་རྩ་ལ་ལྟ་ཡ་དང་ཡང་དེ་བཞིན་དུ་རྩ་ཆུ་ལ་བརྟག་ཡ་གི་དེ་འདྲ་གི་ལག་ལེན་མང་པོ་ཞིག་འདུག་བ། ད་ལྟ་ཅིག་བོད་ཀྱི་ནང་ན་ད་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་ནས་རྩ་ཆུ་ལ་ཅིག་བརྟག་དཔྱད་བྱ་ཡ་དེ་ཅིག་ཉུང་དུ་འགྲོ་ཡ་གི་གནས་ཚུལ་ཅིག་འདུག་ཨེམ་ཆི་ཟླ་བ་ལགས་དེ་འདྲ་གི་ད་དོ་སྣང་དང་སེམས་ཁྲལ་བྱུང་སོང་ངས། དེ་ཏན་ཏན་རེད་ཤག་དེ་ད་ཚོ་འདས་པའི་ནང་ལ་ང་ཚོ་བོད་ནས་ཕེབས་མཁན་གྱི་ད་ཅིག་སྨན་གྱི་ཐོག་ལ་ཅིག་ལག་ལེན་གནང་མཁན་རེད། མཁས་པ་རེད། དེ་འདྲས་ང་ཚོ་ད་ཚོགས་འདུ་དེ་འདྲའི་སྒང་རྒྱལ་སྤྱིའི་ཚོགས་འདུ་དེ་འདྲའི་སྒང་འདུ་འཛོམས་གསུངས་པའི་ཁ་ཐུག་ལ་ཁོང་ཚོའི་བསམ་ཚུལ་དང་ང་རང་གི་མཐོང་བསྡད་དེ་ད་ག་རང་རེད། ལྷག་པར་དུ་ལྷ་ས་སྨན་རྩིས་ཁང་རབ་ཆ་བཞག་ཡིན་ན་འདས་པའི་ནང་ལ་ཡིན་ན་ད་ཅིག་ཆ་ཡོངས་སུ་ཚང་བའི་ཐོག་ནས་ཅིག་ག་ཚོད་རེད། སྲོལ་རྒྱུན་གྱི་ལུགས་རང་བཟོ་སྟངས་ཐོག་ནས་ད་གཙོ་བོ་ལྟ་རིག་རྩིས་གསུམ་རེད། སྨན་བརྟག་དཔྱད་བྱེད་ཡ་ལ་ཡ། དེ་གཞི་བཞག་པའི་ཐོག་ནས་གནང་བསྡད་ཀྱི་ཡོད། ད་ཕྱིས་སུ་འཕྲུལ་ཆས་མང་པོ་ཞིག་ཁྲག་བརྟག་དཔྱད་བྱེད་ཡ་ལ་ཀླད་པ་བརྟག་དཔྱད་བྱེད་ཡ་ཡིན་ནའི་ཕོ་བ་བརྟག་དཔྱད་བྱེད་ཡ་ཡིན་ནའི་མཆིན་པ་བརྟག་དཔྱད་བྱེད་ཡ་ཡིན་ནའི་ད་འདི་འདི་ལ་སོགས་པ་ད་ལྟའི་དེང་དུས་ཀྱི་འཕྲུལ་ཆས་མང་པོ་ཞིག་གི་བེད་སྤྱོད་བྱས་ཡོང་དུས་ཙམ་པ་ཨ་ནི་ཕྱིས་སུ་ཡོད་བསྡད་པའི་གཞོན་སྐྱེས་མང་པོ་ཞིག་གིས་ཨ་ནི་ལས་སླ་པོ་རང་བྱས་ཏེ་བརྟག་དཔྱད་བྱེད་ག་དང་ཨ་ནི་ན་ཚ་གང་ངོས་ཟིན་པ་དེ་ལ་བལྟས་ཏེ་ཨ་ནི་སྨན་སྤྲད་ཡ་སོགས་ཀྱི་མ་གཏོགས་ ནི་སྲོལ་རྒྱུན་རང་གི་འགྲོ་སྟངས་བྱས་ནས་དངོས་གནས་བརྟག་རིག་དྲི་གསུམ་གྱི་ཐོག་ནས་ཅིག་ག་ཚོད་རེད། ཤེས་རབ་བཞག་བྱས་ནན་པོ་བྱས་ནས་ཅིག་བྱེད་ཡ་ཅིག་ད་ཅིག་ག་ལེ་ག་ལེ་ཉམས་ཆག་འགྲོ་གི་འདུག་ཡང་ཡིན་དུས་ཅིག་མ་འོངས་པ་ཞེ་པོ་ཅིག་ཉེན་ཁ་ཆགས་ས་རེད་ཟེར་གི། བོད་ནང་བཞུགས་མཁན་ཚོའི་སེམས་ཁྲལ་བྱས་དེ་ཡིན་ལ། ང་ཚོས་འདི་ནས་ཕར་སྤེལ་བསྡད་མཁན་གྱི་མཐོང་ཡ་ད་ག་རང་མཐོང་གི། ལགས་སོ། ད་ཕྱི་ལོགས་ལ་ཡ་ག་ཟེར་རེད་ཆ་བཞག་པ་ཡིན་ན། བོད་གཞུང་གི་གསོ་རིག་གི་སྨན་ཁང་ད་སྨན་རྩིས་ཁང་ལ་ཡ་ཉེ་ཆར་རང་ད་ལོ་མང་པོའི་སྐབས་ནས་སྐུ་ལས་བསྐྱོན་པའི་ལས་གྲུབ་འབྲས་ཆེན་པོ་ཅིག་ལ་ཡ་ད་རྒྱ་གར་དབུས་གཞུང་ནས་ད་གསོ་རིག་སྨན་བཅོས་ལམ་ལུགས་དེ་ལ་ཡ་གཞུང་རང་གིས་ངོས་འཛིན་གནང་ཡག་གི་གྲོས་ཆོད་ཅིག་བཞག་བྱས། ད་འདི་ད་ག་ཟེར་རེད་གསར་འགྱུར་ཆེ་ཤོས་ཅིག་ཆགས་མ་ཟད་པའི་བོད་ཀྱི་གསོ་བ་རིག་པ་ལ་ཡ་ད་ལངས་པ་གསར་པ་ཅིག་བཤམས་པའི་གི་གྲུབ་འབྲས་ཅིག་ཐོན་ཡོད་རེད། བྱས་ཙང་ང་ཚོས་ད་ལྟ་འདིའི་སྐོར་ལ་ཡ་མུ་མཐུད་ནས་མར་གྲོས་གླེང་ཞུ་གི་ཡིན། རེད། ད་ཨེམ་ཆི་ཟླ་བ་ལགས་འདི་ད་གོང་དུ་པ་སངས་ལགས་ངོ་སྤྲོད་ཞུས་པ་ནང་བཞིན་ད་རྒྱ་ནག་དང་སོག་པོ་འབྲུག་ཡུལ་བཅས་ཀྱིས་ད་ཅིག་བོད་ཀྱི་ད་སྨན་གཞུང་གི་ལམ་ལུགས་དང་ངོས་ལེན་བྱས་ནས་ད་བོད་སྨན་གྱི་སྨན་ཁང་མང་པོ་ཅིག་བྱས་ཡོད་རེད། ད་ཐེངས་རྒྱ་གར་གཞུང་གིས་ད་བོད་ཀྱི་སྨན་གཞུང་དུ་ངོས་ལེན་བྱས་པ་དེ་ལ་ཅིག་དགེ་མཚན་ག་རེ་ཡོད་རེད། ད་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན། རྩ་བའི་ང་ཚོ་བོད་པ་ཚོ་ཅིག་རྒྱ་གར་ནང་ལོགས་ལ་ཡང་སྐྱབས་བཅོལ་རེད། དེ་ཡིན་དུས་སྐྱབས་བཅོལ་གྱི་ངོ་བོའི་ཐོག་ནས་ཨ་ནི་སོ་སོའི་ལུང་པ་མིན་ས་ཅིག་ནང་ལོགས་ལ་ཡང་ཐོབ་ཐང་རྩོད་ནས་ཅིག་དགོས་ཡོད་ཟེར་ཡ་ཅིག་ཕལ་ཆེར་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་སྟབས་ལེགས་པ་ཅིག་ལ་ཡ་ང་རང་ཚོ་ཁ་ཚོ་ཕ་མེས་ཀྱི་དུས་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྨན་ལ་སོགས་པ་དེ་གས་འདི་ད་ཅིག་ག་ཚོད་རེད། དར་ཁྱབ་འགྲོ་སའི་ད་ཧི་མ་ལ་ཡའི་རི་རྒྱུད་ཡོད་དེ་ཉིད་ད་ལ་དྭགས་ཡིན་ནའི་རེད། ཨ་རུ་ན་ཅལ་ཡིན་ནའི་སྒང་ཏོག་ལ་སོགས་པ་ད་འདི་གས་འདི་རྒྱ་གར་གཞུང་གི་ག་ཚོད་རེད། མངའ་ཁུལ་ཡིན་པ་དང་རྒྱ་གར་གཞུང་གི་མི་སེར་ཡིན་པའི་ཆ་ནས་ཨ་ནི་འདི་གའི་ནང་ལོགས་ལ་ཅིག་བོད་ཀྱི་གསོ་བ་རིག་པ་འདི་དར་ཁྱབ་ཕྱིན་ཡོད་པ་དང་ད་ལྟ་བར་དུ་ལག་ལེན་དེ་ལྟར་བྱེད་བཞིན་པ་ཡིན་པ། ཨ་ནི་ལྷག་པར་དུ་འདི་ཨ་ནི་ཅིག་ག་ཚོད་རེད། ཅིག་ལོ་རྒྱུས་རིང་པོ་ཡིན་པ་གང་ཞིག་ལ་རིག་གཞུང་འདི་ཁུངས་བཙན་པོ་དང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་རང་རྐྱ་འཕེར་ཐུབ་པའི་རིག་གཞུང་ད་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཀ་ཆ་ཚང་བསྡད་ནས་འདི་འདྲའི་ཅིག་ཡིན་པའི་ཐོག་ནས་རྒྱ་གར་གཞུང་གིས་ད་ད་རེས་ག་ཚོད་རེད། ཅིག་འདས་པའི་ནང་ལ་ད་སྨན་རྩིས་ཁང་གཅིག་པོ་མ་རེད། ཝཱ་ར་ཎ་སི་རེད། ད་ག་ནང་བཞིན་གྱི་ད་ལྟ་ཧི་མ་ལ་ཡའི་གི་འབྲེལ་ཡོད་ཚོ་རེད། ད་མང་པོ་ཅིག་གིས་འབད་བརྩོན་གནང་བ་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་ད་ཐུགས་རྗེ་བཀའ་དྲིན་འདི་འདྲར་བརྟེན་ནས་རྒྱ་གར་གཞུང་གིས་ཐུགས་སྣང་གནང་ཡ་དང་འདི་ལ་ཡང་དམིགས་བསལ་གྱི་ད་ག་ཚོད་རེད། རྟོག་ཞིབ་ཚོགས་ཆུང་འདི་འདྲའི་བཙུགས་པའི་རྗེས་ལ་ཨ་ནི་འདི་ག་ཚོད་རེད། ད་བོད་གསོ་བ་རིག་པ་ཐུན་མོང་མ་ཡིན་པ་ཞིག་དང་འདི་ད་ལུགས་གཞན་དང་ཨ་ནི་འབྲེལ་བ་ག་ཚོད་ད་སྤྱིར་བཏང་གི་འབྲེལ་བ་དེ་ཡོང་གི་རེད། དེ་ཡིན་ནའི་འདི་ཨ་ཡུར་ཝེ་དའི་རེད། དེ་ཚོ་དང་ཨ་ནི་ཁག་ཁག་ཡིན་པའི་ངེས་དེ་འདྲའི་ཅིག་གི་ངོ་བོའི་ཐོག་ནས་ད་རིང་ཁྲིམས་མཐུན་རང་གི་ཐོག་ནས་ངོས་ལེན་བྱུང་བ་འདི་རླབས་ཆེན་གྱི་རྒྱལ་ཁ་ཅིག་རེད་བསམ་བསམ་ཅིག་ངོས་འཛིན་ཞུ་གི་ཡོད། ད་དེ་བྱུང་བ་འདི་ག་རེ་ཆགས་ཡོད་ཟེར་ན། ཁྲིམས་མཐུན་ཡོད་པ་དང་མེད་པ་བྱས་པ་ན་ཁྲིམས་མཐུན་ཡོད་པ་འདི་ཡག་ག་རེད་བསམ་གྱི་ཡོད། དེ་བྱུང་བའི་རྒྱུ་མཚན་བརྟེན་ནས་ཨ་ནི་གཙོ་བོ་ད་མ་འོངས་པ་བོད་གསོ་བ་རིག་པ་བསྟན་པ་འདི་ཅིག་སྲུང་སྐྱོབ་རེད། ད་ག་ནང་བཞིན་འཕེལ་རྒྱས་བཏང་ཡག་ཐོག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཕན་ཐོགས་རླབས་ཆེན་ཞིག་བསྐྲུན་ཐུབ་ཀྱི་རེད། བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། དཔེ་མཚོན་རེ་གནང་། དཔེ་མཚོན་རེ་ཞུས་ན། གསུངས་གནང་ན། དཔེ་མཚོན་རེ་ཞུས་ན། དཔེར་ན། མ་འོངས་པ་ད་ཅིག་ག་ཚོད་རེད། ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བོད་གཞུང་སྨན་རྩིས་ཁང་གི་བཙུགས་ནས་ལོ་50་ཞུ་གི་ཡོད་རེད། དེའི་ནང་ལ་རྒྱ་གར་གཞུང་གི་ཁྲིམས་ཐོག་གི་འོག་ལ་ཡ་ག་ཚོད་རེད། ཚོགས་པ་དེབ་སྐྱེལ་བྱས་པའི་འོག་ལ་ཡ་འདུག་སེ་ད་ལྟ་བར་དུ་ལག་ལེན་བྱས་ནས་འདུག་སེ་ཕྱིན་པ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། འདུག་སེ་གོ་སྐབས་ཞེ་དྲག་གནང་སྟེ། སྨན་ཁང་བཙུགས་ཡ་ལ་སོགས་པ། སློབ་གྲྭ་བཙུགས་ཡ་ལ་སོགས་པ་དགག་བྱ་གང་ཡང་གནང་ཡོད་མ་རེད། ཡིན་ནའི་ཁྲིམས་ཐོག་གི་ངོས་ལེན་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་ཚོ་སྨན་ཁང་ཡན་ལག་སྨན་ཁང་གསར་པ་ཅིག་མངའ་སྡེ་སོ་སོའི་ནང་ཕྱེ་དགོས་ཀྱི་ཡོད་ནའི་ཨ་ནི་མངའ་སྡེ་འགའ་ཤས་ནང་ལོགས་ལ་ཡ་ཨ་འདི་ཁྱེད་རང་ཚོ་རྒྱ་གར་གཞུང་གི་ཁྲིམས་ཡིག་ནང་ལ་མི་འདུག་འདི་མེད་དུས་དེ་སྨན་ཁང་དེ་ཕྱེ་ཆོག་གི་མ་རེད་ཟེར་ཡ་དགག་བྱ་ཡོང་ཡ་ལ་སོགས་པ། ད་ག་ནང་བཞིན་སློབ་གྲྭ་ཅིག་རྒྱ་སྐྱེད་གཏང་དགོས་ཡ་དང་གསར་པ་བཙུགས་དགོས་ཀྱི་ཡོད་ནའི་འདི་རྒྱ་གར་གཞུང་གི་ཁྲིམས་ཡིག་ནང་ལ་མི་འདུག་ཟེར་ཡ་ལ་སོགས་པ། ད་དེ་འདི་འདྲ་བའི་དེ་ཆེ་ས་ནས་འདུག་ཞུས་ཡིན་ན། དེ་འདྲའི་གི་ད་དཀའ་ངལ་ཅིག་གདོད་ནས་ལས་དངོས་ཡོད་ཐོག་ནས་འདུག་ཁྲིམས་ཀྱི་ངོས་ལེན་མེད་དུས་དཀའ་ངལ་འཕྲད་བསྡད་ཡ། ལགས་སོ། ད་དེའི་སྐོར་དུ་ཆ་ཚང་ཅིག་ལམ་ཁ་ཅིག་བསྐྱངས་འགྲོ་གི་ཡོད་རེད། རེད། འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་བོད་གསོ་བ་རིག་པའི་བསྟན་པ་ཡར་རྒྱས་འགྲོ་དགོས་ཀྱི་ན་གཙོ་བོ་ཤེས་ཡོན་ལ་རག་ལས་བསྡད་ཡོད་དུས་མ་འོངས་པ་སློབ་གྲྭ་རྒྱ་སྐྱེད་བཏང་ཡ་ཡིན་ནའི་རེད། ད་དེ་ཚོའི་ཐོག་ནས་རྒྱ་གར་གཞུང་རང་གིས་ལགས་སོ། ཁྲིམས་ཐོག་ནས་ངོས་ལེན་བྱས་ད་དུས་ཨ་ནི་ཧི་མ་ལ་ཡ་གི་ད་དེ་གས་ལ་ཡ་དེ་གོ་སྐབས་སྤྲད་ཡ་དང་དེ་གས་ཀྱི་ཤེས་ཡོན་སྤེལ་ཡ་ཐོག་ལ་ཡ་སྨན་རྩིས་ཁང་འགན་འཁྱེར་དགོས་ཡ་དེ་གས་ཀྱི་ད་བྱས་པའི་ནང་ལ་ དཔོན་རིགས་ཚོའི་ངོས་ནས་བཀའ་མོལ་དེ་འདྲ་གནང་ཡོད་དེ་ཡིན་དུས་མ་འོངས་པ་ཅིག་ཕྱོགས་གང་ཅིའི་ཐོག་ནས་ག་ཚོད་རེད་ཕན་ཐོགས་ཆེན་པོ་ཞིག་ཡོད་དེ་ངས་དེ་འདྲ་ལགས་སོ། ལགས་སོ། ཡང་དེ་བཞིན་དུ་ད་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་ད་བོད་གཞུང་སྨན་རྩིས་ཁང་གི་ཡང་སློབ་སྟོན་པ་པད་མ་རྡོ་རྗེ་ལགས་དང་ཡང་དེ་བཞིན་དུ་སྨན་པ་བློ་བཟང་བཟོད་པ་ལགས་གཉིས་ཀྱིས་ད་ད་ཐེངས་རྒྱ་གར་གཞུང་གིས་ད་བོད་ཀྱི་གསོ་བ་རིག་པ་དེ་ཅིག་ཁྲིམས་ཐོག་ནས་ངོས་ལེན་བྱས་པ་དེ་ལ་དགེ་མཚན་དང་དོན་སྙིང་ག་རེ་ཡོད་པའི་ཐད་ནས་ཡང་འདི་ག་རླུང་འཕྲིན་ཁང་ལ་འདི་འདྲ་ཞིག་གསུངས་འདུག་ད་ལྟ་གསོ་བ་རིག་པ་འདི་ད་བོད་ཀྱི་གསོ་བ་རིག་པ་ཟེར་བ་ད་འདི་ཨ་ནི་ང་རྒྱ་གར་གཞུང་ངོས་ལེན་གནང་ཡས་དེ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ག་ནས་རྒྱ་གར་ཁོ་རང་ཚོས་ད་ལྟ་གསུང་ཡས་བྱས་པ་ཡིན་ན་ཨ་ནི་བོད་ཙམ་མ་ཡིན་པ་ད་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཨ་ནི་གསོ་བ་རིག་པ་དེ་ལག་ལེན་བསྟར་མཁན་མང་པོ་ཡོད་རེད་བ། ཅེས་པ་ནས་ཁོ་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། གསོ་བ་རིག་པ་ལག་ལེན་བསྟར་ཡས་ཀྱི་ད་མཐུན་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་རེད། དེ་ཁྲིམས་མཐུན་གྱི་ཨ་ནི་ག་རེ་ཟེར་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་གས་ཨ་ནི་རྒྱ་གར་གཞུང་ནས་གསོལ་རས་གནང་དགོས་དུས་ག་ནས་དེ་གས་ཐོག་ལ་ཨ་ནི་ཁེ་ཕན་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། རྒྱུ་མཚན་དང་པོ་དེ་རེད་ཤག་ཨ་ནི་གཉིས་ནས་ད་ལྟ་གསོ་བ་རིག་པ་འདིའི་ཐོག་ནས་ཨ་ནི་ཡང་ཅིག་ཉམས་ཞིབ་བྱས་ཡོང་གི་རེད་བ། ཉམས་ཞིབ་བྱས་ལ་ད་ཅིག་མཐུན་འགྱུར་དགོས་པ་རེད། ད་ག་ནང་བཞིན་ཡང་ཅིག་རྒྱ་གར་གཞུང་ནས་དེ་འདྲའི་ཐོག་ལ་ག་རེ་ཟེར་དགོས་རེད། ད་དགོངས་བཞེས་རེ་དགོས་པ་དེ་ཙང་མཐུན་འགྱུར་དང་གང་ཅིའི་ཐོག་ནས་རྒྱ་གར་གཞུང་འདིའི་ཐོག་ལ་ཡང་ཅིག་རོགས་པ་གནང་ཡས་ཟེར་བ་ད་རྒྱབ་སྐྱོར་ཟེར་དགོས་རེད་བ། དེ་འདྲའི་གནང་ཡས་ཅིག་དགོངས་བཞེས་འདུག་ད་ཁེ་ཕན་ཆེན་པོ་ཡོད་རེད། ད་ལྟའི་ཆར་བཙན་བྱོལ་གཞུང་ནང་ལོགས་ལ་བོད་པའི་བཙན་བྱོལ་གཞུང་རང་ངོས་ནས་བོད་ཀྱི་གསོ་བ་རིག་པའི་ཡར་རྒྱས་གཏང་ཡས་ཆེད་དུ་ད་གཙོ་བོ་དངུལ་འདི་འདྲས་རེད། དེ་དུ་དམིགས་བསལ་གྱི་འགྲོ་གྲོན་བཏང་པ་ཟེར་ནས་ད་ལྟ་བཟོ་ཡ་མཁན་དོ་སྣང་ཟེར་མཁན་བྱུང་མ་སོང་ལ་དམིགས་བསལ་མཁན་ཡོད་མ་རེད། དེ་འདུག་ད་རྒྱ་གར་གཞུང་གི་སྤྱི་བཏང་སྲོལ་རྒྱུན་སྨན་གྱི་སྡེ་ཚན་གྱི་འོག་ལ་འགྲོ་བྱས། ཨ་ནི་འདི་ལ་དཔག་པའི་ཡང་འོ་འདི་ག་ཟེར་ད་དངུལ་གྱི་ད་གཙོ་བོ་ཁེ་ཕན་ཐོབ་མ་ཐོབ་ཟེར་དུས་དངུལ་གྱི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་དངུལ་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་འདུག་དེ་འདྲའི་ཅིག་ཆ་ནས་ཡང་གཞུང་རང་གིས་ངོས་ལེན་བྱས་བྱས་ད་ངོས་ལེན་བྱས་པའི་རྗེས་ལ་དེ་ཡར་རྒྱས་བཏང་ཡག་ཆེད་དུ་ཡར་རྒྱས་དང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཆེད་དུ་དངུལ་གྱི་འགྲོ་གྲོན་མང་པོ་ཅིག་རག་པ་ཡིན་ན་ཁེ་ཕན་མང་པོ་ལེན་ཡོད་རེད། སོ། ད་ཨེམ་ཆི་ལགས། ད་ག་ནང་བཞིན་གོང་ལ་ཡ་ད་ཁེ་ཕན་མང་པོ་ཅིག་ངོ་སྤྲོད་གནང་